ད་སྙན་པོ་ཡོད་ཚད་ཀྱི་གར་འཆམ་འདི་ནང་གི་ད་ང་ཚོ་གི་མི་སྣ་གཙོ་བོ་ན་ཟེར་དགོས་ནི་རེད། གཙོ་བོ་ཅི་ན་ཅི་ན་བྲིས་ཡོད་ན་ད། གཙོ་བོ་གི་འཆམ་གྱི་འཆམ་ཞིག་ཡོད་ནི་རེད་ཅི་རེད། རེད། ཐམ་གོང་ནས་དགོན་པ་གི་འཆམ་ལྟར་ཨ་ན་མ་ན་བྲིས་བཞག་འདྲ། དགོན་པ་གི། ད་རིང་སྔ་མོ་ལ། དགོན་པ། ག་དེ་ཐོག་ལགས་སོ། ཡ། ད་ཨ་ན་མ་ན་ད་ང་དགོན་པ་དེ་གི་གྲྭ་བ་རེད་མོ། དེ་དེ་ད་ལྟ་ར་བྲིས། ད་མ་འོངས་པ་ན་འདི་དགོན་པ་གི་རག་ཅིག་གི་ཉར་ཚགས་ན་རིན་ཐང་ཡོད་ཀྱི་དེ་དམིགས་ཡུལ་དུ་སོ། ཁྱེད་རང་རི་མོ་བཞི་ས་གི་སློབ་སྦྱོང་བཟོ་ས་ག་ན་རེད། ཐོག་དང་པོ་ང་ཆ་ད་རེས་གོང་ན་དགེ་རྒན་འཇམ་དཔལ་ཟེར་རྒྱུ་ང་ཨ་ཞང་རེད། ཐོག་དང་པོ། ལགས་སོ། ཁོང་གི་མདུན་ནས་སྦྱངས་ནི་རེད། ལགས་སོ། ཁོང་གི་བཀའ་དྲིན་ན་ད་ང་གྲུབ་འབྲས་ཧ་ལས་ཡག་པ་ཐོབ་སོང་། དེ་རྗེས་ནས་ད་ཁྲིན་ཏུའུ་དགེ་རྒན་ལགས་མོ་གི་མདུན་ནས་སྦྱངས་ནི་རེད། དེ་ནས་རེབ་གོང་གི་དགེ་རྒན་བཀྲ་ཤིས་རྒྱ་མཚོ་ཟེར་གོ་ནོ་དེ་ནས་སྦྱངས་ནི། ད་ཞག་རིག་ཞག་སློབ་སྦྱོང་ཟེར་གི་སོང་ནི་རེད། འདི་ནི་ཉེ་སྲས་རྡོ་རྗེ་གྲགས་རྩལ། རེད། འདི་གཉན་བྲིས། རྡོ་རྗེ་གྲགས་རྩལ་རེད། འདི་གཉན་པོ་འདི་གི་འཆམ་གི་དང་ཆ་དེ་ལ་འདི་ཚོ་གི་ཡོད་ནི་རེད། མང་དུ་དར་འཁྲི་དེ་ཚང་མ་དེ་རྗེས་ཡོད་ནི་རེད། རེད། འདི་དགོན་པ་གི་ཁུར་གི་ཆོ་ག་ཨ་ན་མ་ན་ཡོད། ལགས་སོ། འདི་ཁུར་གི་མ་མཐའ་ད་དར་ཚོན་སྣ་ལྔ་དེ་ནས་ད་རྒྱབ་ཀྱི་དར་ཤིང་ཚང་མ་དེ་ཨ་ན་མ་ན་ཡོད། རེད་རེད་རེད། ཇི་མ་ཇི་བཞིན་དུ། ཐང་ཀ་མང་པོ་རིག་མྱོང་སྟེ་ཡང་འདི་འདྲའི་གི་འཆམ་གི་དེ་ནི་ཐང་ཀ་དེ་མང་པོ་རིག་མ་མྱོང་བ། ལགས་སོ། ང་ཡིན་ན་ད་འདི་བོད་ཁུལ་གི་འཆམ་གཙོ་བརྗོད་ཡིན་ནོ་ཐང་ཀ་གི་ཐོག་མ་རེད་ཟེར་རེད། ད་ཕལ་ཆེར་དགེ་རྒན་རྒྱལ་ཁབ་རིམ་པ་གི་དགེ་རྒན་མང་ང་གི་ཐོག་མ་རེད་ཟེར་དེ་འདྲ་ཤིས་ཚིག་དང་ཕྱག་བྲིས་གནང་ད། ལགས་སོ། ད་ཁྱོད་ད་ལྟ་འདི་ནང་ཐང་ཀ་16ཡོད་ཟེར་མ། ཡོད་རེད། མ་འོངས་པ་ལ་ད་རུང་ཇེ་མང་དུ་གཏོང་གི་རེད་དོ། 16གི་ཆོག་རྒྱུ་ཡིན། མ་འོངས་པ་ན་འདི་16དེ་དགོན་པ་གི་འཆམ་ཁང་རེད་མོ། ལགས་སོ། མ་འོངས་པ་ན་གཉན་པོ་ཡུལ་དཀྱིལ་འཁོར་སྡེ་བརྒྱད་ཡོངས་རྫོགས་དེ་བྲིས་ན་40ནང་ཙམ་ཡོངས་རྫོགས་བྲི་རྒྱུའི་རེ་བ་ཡོད། ལགས་སོ་ལགས་སོ། ཡ། ཡག་པོ་འདུག་ཡ། ཨ་ནི་འདི་གཉན་བྲིས་ཐོགས་མེད་རེད། རེད། ཡ། ད་འདི་ཚོ་གི་ཁོ་རང་གི་ད་སྲུང་མ་ཡིན་ནི་འདྲ་ཡོད་ན་ཁོ་ཚོ་གི་འདི་འཁོར་དུ་སོ་དེ་གཞི་ན་བཟུང་འོང་དུས་དེ་འཆམ་གི་གོས་ལ་ལྟ་དགོས་རེད་དོ། དཔེ་ཆ་ནང་ལ་ལྟ་དགོས་རེད། ད་ཁོ་ཚོ་མི་རྣམ་པ་དེ་ཚུགས་ཀྱིས་ལྟ་དགོས་རེད། འདི་གཙོ་བོ་ཀིརྟི་བློ་བཟང་འཕྲིན་ལས་དེ་ནི་ད་བླ་མ་སྔོན་གི་གོང་མ་མང་ང་གི་ལུང་རྒྱུན་ལྟར་དུ་བསང་ཡིག་ཚང་མ་བརྩིགས་ཡོང་གོ། རེད། བསང་ཡིག་འདི་ཁོང་དང་ལྡན་ནི་རེད། དེ་ཡོད་ནི་རེད། འདི་ཡིན་ན་ད་གཉན་པོ་ཡུལ་རྩེ་ཨུཏྤལ། ཨུཏྤལ། ཨུཏྤལ་ཡིན་ན་རྐང་གཅིག་མ་ཡིན་ན་ཨུཏྤལ་ཡང་འདི་མི་རྐང་གཅིག་གི་ནང་ནས་ཨུཏྤལ་གཉིས་རེ་ཡོད་གི། དེ་ཡིན་ན། ལགས་སོ། གཉན་པོ་ཡུལ་རྩེ་ཨུཏྤལ་མ་རེད་ཟེར་གོ། གཉན་པོ་ཡུལ་རྩེ་ཨུཏྤལ་དེ་ཡིན་ན་མིན་ན་རྐང་གཅིག་གི་ནང་ན་ཡོད་ནི་དེ་མིན། ལགས་སོ་ལགས་སོ། འཆམ་འཆམ་འོང་དུས་ཨུཏྤལ་དང་འབྲེལ་བ་ན་ཨེ་ཡོད་གི། འཆམ་འཆམ་འོང་དུས་མེད་གི། ད་ཡང་ས་ཆ་འདི་གི་རིགས་འདི་ཡིན་ན། རེད་རེད་རེད་རེད། ཡོད་ཤག་འདུག་ཤག་ལགས་རེད། སོ། རྒྱན་ཆ་འདྲ་བོ། ལགས་སོ། རེད་རེད་རེད། གཉན་སྲས་རྡོ་རྗེ་ལས་དབང་ཟེར། གཉན་སྲས་རྡོ་རྗེ་གཡུ་ཁྲམ་ཟེར། འདི་ཚོ་གི་མཚན་དེ་ཚོ་དེ་ལ་ཁོ་རའི་བསང་ཡིག་ནང་ལ་ཡོད་ནི། ཡོད་ནི་རེད་ལགས། ཡ། ཚད་དང་ལྡན་པ་དག་གི་དེ་ཡ་ར་གཏུག་ན་ཁུར་གི་གཏུག་རྒྱུ་ཡོད་ནི་དེ་མོ་ཡིན་ནི་རེད། ལགས་སོ། དེ་འདྲ་ཡག་མོ། ཧ་ལས་པ་ཡག་པོ་བྲིས་འདུག་གོ། ལགས་སོ་ལགས་སོ། ཁྱེད་རང་གི་དགེ་ལས་མེད་གི་འདི་ནས་གཙོ་བོ་རྒྱུན་འཛིན་བཟོ་རྒྱུ་དེ་ཀརྨ་སྒར་བྲིས་ཡིན་ས་རེད། རེད་ལགས། ལགས་སོ། ལགས་སོ། ཤར་གྱི་སྒོ་སྲུང་སློབ་དཔོན་ཐོད་དཀར། ཤར་གྱི་སྒོ་སྲུང་ལགས། ད་ཁིར་གི་སྒོ་སྲུང་སྡེ་བཞི་ན་ར་ཁིར་གི་ཞི་རྒྱས་དབང་དྲག་ཡིན་དེ་ཡིན་ཁོ་ཁོ་ནི། ལགས་སོ། ཅི་དེ་མི་ཟེར། ཡག་མོ་སྤྲོ་མོ་གི་ད། ལགས་སོ། ཤི་དང་ད། ད་འདི་ཆ་ཡིན་ན་དགེ་རྒན་ལགས་མོ་གི་ཁོང་རིག་གི་ཡག་གི་ཟིན་འདི་ན་ཕྱི་ཟིག་ག་བཞི་ལྔ་ཟིག་ཡོད་མོ། ད་དགེ་རྒན་ལགས་མོ་གི་ཡིན་ད་མོ་གི་ཁུ་བཤམས་སྟོན་ཁང་གཅིག་བཤམས་དགོ་གི་ཟིག་དགེ་རྒན་ན་འབུལ་ནི་རེད་མོ། རེད། ཁར་སང་ད་འདི་འགྲེམས་སྟོན་ཡིན་དུས་ང་ཡང་ཡར་རག་ཅིག་ཡར་དགོ་གི་ཟིག་ཡང་བཏང་ནི་རེད། ལགས་སོ་ལགས་སོ་ལགས་སོ། དགེ་ལས་མེད་གི་འདི་ཡག་གི་ཟེར་ནི་རེད། ང་ཁ་པར་མང་ཡོང་ང་དེ་ཕྱི་ཆ་ཡག་གི་ཡ་ང་འདི་བཤམས་ཀྱི་ཟིག་གོ་གི་ཟིག་ད་གི་ཟ་གི་ད། དགེ་རྒན་གི་དེ་ན་ཅིག་ཆེ་རེ་ཁར་སང་ཡང་ཡར་ར་ཆེ་རུང་། ང་ཚོ་རྒྱལ་ཁབ་རིམ་པའི་གི་དེ་རྒྱུན་འཛིན་པ་རེད། ཨོ་ཡ། ནི་ཅི་ན་ཁྱོད་གི་དགེ་རྒན་རེད། ལགས་སོ། དགེ་རྒན་ལྷག་བསམ་ཅན་རེད། ན་ཡག་གི་རེད། ལགས་སོ་ལགས་སོ། ངས་ལྟ་ན་ངོ་མ་ཡག་གི། ང་ཚོ་གི་ཡང་ཆ་རྒྱུས་མེད་མཁན་གི་ལྟ་ན་ཡག་གི། དེ་ནི། ལགས་སོ། རྒྱུས་ཡོད་མཁན་ཚོ་ལྟ་ན་དེ་ལས་ཀྱི་ཡག་གི་རེད། ལགས་སོ། ད་འདི་ཡིན་ན་འཆམ་གི་ཅིག་སྟངས་སྟབས་འདྲ་འདྲ་བོ། གི་ཡག་པ་ཟིག་བཅབ་རེད། ལགས་སོ་ལགས་སོ། ཁར་གི་ཕྱག་བཅག་སྟངས་དེ་ནི་ཞབས་བཅག་སྟངས་རེད། ཚང་མ་ཅིག་སྟངས་སྟབས་ཟིག་ཚ་ནི་ཆེས་ཡག་པ་བོ་བཅབ་རེད། ངོ་མ་ཡག་གི་ཡ། ཧ་ལས་པ་ཡག་གི། ད་དགེ་ལས་མེད་གི་ཤག་བྲིས། ད་ནི་འདི། ལྷ་རིས་པ་བློ་བཟང་ཡོན་ཏན་གྱིས་གསར་བཞེངས་བྱས་པའི་གཉན་པོ་གཡུ་རྩེའི་གར་འཆམ་གྱི་ཐང་ཀ་འདི་ནི་གར་འཆམ་བྱ་ཐང་གི་ཐོག་མ་ལྟ་བུ་དང་ཡང་ན་ཐང་ཀའི་རྣམ་གྲངས་ཁྱབ་ཁོངས་སུ་ཆེར་ཁྱབ་ཁོངས་ཀྱང་ཆེར་གཏོང་ཡོད་པ་རེད། བོད་ཀྱི་ཐང་ཀའི་རིག་གཞུང་བརྒྱུད་སྤེལ་དང་གཟི་བརྗིད་ཇེ་ཆེར་ཡོང་བར་རྟེན་འབྲེལ་ཞུ་ཟེར། ལགས་སོ། དེ་ངོ་མ་རེད་བ། ད་ང་ཚོ་སྔོན་ཆད་འདྲ་བཞིན་ནི་ཐང་ཀ་ཟེར་བ་འདི་ནི་ཡང་བྲི་རྒྱུ་གཅིག་མ་གཏོགས་ནི། ལགས་སོ། འཆམ་གི་དེ་ཚོ། ལགས་སོ། ཡང་བྲི་མཁན་མང་པོ་ཡོད་ནི་མ་རེད། རེད་རེད་རེད། ཡང་དེ་གི་ཆོས་གི་ལྟ་ན་ཡང་དེ་ལ་སྟོང་ཆ་གཅིག་ཁ་སྐོང་བཟོ་ཡོད་ད། རེད། ལགས་སོ། ལགས་སོ། འདི་དགེ་རྒན་གི་ང་ཐོག་དང་ལེགས་འགྲུབ་རྫ་གི་ལེགས་འགྲུབ་བྱུང་བཞག་དུས་འདི་བཞིན་ནི་རེད། ལགས་སོ་ལགས། གོང་གི་འདི་དགེ་རྒན་གི་མགོ་བཟུང་དེ་ཡང་གཅིག་བྲིས་ནི་རེད། ལགས་སོ་ལགས། ལགས་སོ། བཀའ་དྲིན་ཆེ། ཁྱེད་རང་གི་དེ་ནས་འདི་ན་གཅིག་སྒྲིལ་ལ་བློ་བཟང་ཡོན་ཏན་གི་ཐང་ཀ་རིག་གནས་ལྟེ་གནས་ཤིག་ཨེ་ཡོད། ཡོད་ལགས། ལགས་སོ། འདི་ང་རང་གི་2019ལོ་ཚིག་གི་དུས་གྲུབ་འབྲས་ད་འདི་རེད། ལགས་སོ་ལགས། ལགས་སོ། ད་གི་འདི་རིག་གནས་ཅིག་གི་ང་ད་འདི་ལས་ཀ་འདི་ལས་ཁོ་ནོ་རྒྱབ་སྐྱོར་ཁོང་གི་གནང་ནི་རེད། ད་འདི་ནང་དོན་དང་ཧ་ཅང་མཐུན་ནི་རེད། དེ་རེད་དེ་རེད། ལགས་སོ། ལགས་སོ་ལགས་སོ། ད་ཁྱེད་རང་ཁྱེད་རང་གི་ཅིག་ཐང་ཀ་བྲི་འདུག་དེ་ད་ཁྱེད་ཚོ་ང་ཚོ་གྲྭ་པ་ཡིན་ན་ཁྱེད་ཚོ་དགོན་པ་ནང་འདུག་འདུག་དེ་ར། ལགས་སོ། ཡང་གྲོང་ཁྱེར་ནང་ལ་འདུག་ཐང་ཀ་ན་བྲི་འདུག་བསྡད་དུས་ཁྱེད་རང་གི་དགོན་པ་ནང་ལ་ད་ཆོས་ཉམས་སུ་ལེན་རྒྱུ་གཉིས་པ་ལ་ཁྱེད་རང་འགལ་འབྲེལ་འདྲ་འགལ་བ་དང་འབྲེལ་བ་ན་ དེ་འདྲའི་ཨེ་ཡོད་གི། འགལ་བ་མེད་གི། ད་རང་རང་གི་ཆི་ཟེར་དགོས་འདྲ་བོ་ཅིག་བསམ་བློ་བཏང་ནས་ཅིག་འགྱུར་ལྡོག་ར་མ་བྱུང་ཡག་ག་ཤི་རེ་ཡིན་ན་ཐང་ག་འབྲི་རྒྱུ་འདི་གཅིག་ན་རང་གི་ ཉམས་ལེན་བྱེད། ཉམས་ལེན་རེད། གཉིས་ན་རང་གི་རིག་གནས་རེད། རྒྱུན་འཛིན་རེད། ད་འདི་ང་མཚོན་ན་ང་ནམ་རྒྱུན་ང་རང་གི་ཅིག་གྲོགས་པོ་ཡིན་ན་ལས་གྲོགས་ཡིན་ན་ཚང་མ་གཅིག་གི་ཐང་ག་འབྲི་ཟེར་ན་བསོད་ནམས་ཆེན་པོ་རེད་ཟེར། ལགས་སོ་ལགས་སོ།